ད་འདི་སྐབས་ཐོག་ལ་ཡ་དཀའ་གནད་གཅིག་ལ་ཡ། ཡིད་ཤེས་རྟོག་པ་ལ་ལྟོས་པའི་གཟུང་འཛིན་རིག་པའི་ཁྱད་ཚུལ་དེ་དང་། བག་ཆགས་བརྟན་པ་ལ་བྱུང་བའི་རྟོག་མེད་ཤེས་པ་ལ་ལྟོས་པའི་གཟུང་འཛིན་རིག་པའི་ཁྱད་ཚུལ་གཉིས་པོ་དེ། ད་ཁྱད་ཚུལ་ལ་ཁྱད་པར་མེད་པ། ཁྱད་པར་མེད་པ་དེ་ག་འདྲས་སུ་ད་ང་ཚོ་ཅིག་ཕྲ་རགས་མེད་པ་ཟེར་ན་ཡང་མི་འདུག་ཁྱད་ཚུལ་ལ་ཁྱད་པར་མེད་པ་ཟེར་ན་ཡང་མི་འདུག་གང་ལྟར་ཀྱང་དཔེར་ན་སྔོན་པོ་དེ་སྔོ་འཛིན་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་རིགས་པས་ཁེགས་སོང་ན། སྔོན་པོ་དེ་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་མེད་པ་རྟོགས་པ་ཟེར་ན་ཡང་མི་འདུག་སྔོན་པོ་གཞི་མཐུན་དུ་མ་གྲུབ་པ་རྟོགས་པ་ཟེར་ན་ཡང་མི་འདུག་སྔོན་པོ་དང་སྔོ་འཛིན་ཚད་མ་གཉིས་རྫས་གཞན་གྱིས་གྲུབ་པའི་སྟོང་པ་རྟོགས་པ་ཟེར་ན་ཡང་མི་འདུག་འོ་དེ་རྟོགས་ནས་ནི། རྣམ་པར་རིག་པ་ཙམ་ལ་འཇུག་ཚུལ། རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ་སྔོན་པོ་དེ་རང་སྣང་བའི་ཤེས་པའི་བདག་ཉིད་ཙམ་གྱིས་གྲུབ་པ་རེད་བ། དེ་ཡི་རྣམ་ཆ་ཙམ་གྱིས་གྲུབ་པ་ཟེར་ན་ཡང་མི་དེ་དང་རྫས་གཅིག་དང་དེ་དང་བདག་ཉིད་གཅིག་པ་ངོ་བོ་གཅིག་པར་གསུང་དགོས་རེད་བ། བྱས་ན་དེ་གཅིག་པ་ཡིན་པ་དེ། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ག་འདྲས་སུ་སྒྲུབ་དགོས་རེད་ཟེར་དུས་སྐབས་ལ་ཡ་དཔེར་ན་ང་ཚོ་དེ་ལབ་བཞག་ན་འགྲིག་གི་འདུག་ང་ཚོ་དེ་འདྲ་ཅིག་བསམ་བཏང་པ་ཡིན་ན། སྔོ་འཛིན་མིག་ཤེས་ལ་ཡ། སྔོན་པོ་སྔོན་པོར་སྣང་ཡ་དང་གཅིག་བྱས། སྔོན་པོ་ཕྱི་རོལ་དོན་དུ་གྲུབ་པར་སྣང་ཡ་དང་གཉིས་བྱས། སྔོན་པོ་དེ་ཉིད་ག་རེ་ཟེར་བ་རེད། སྔོན་པོ་དེ་ཉིད་ནི་སྔོན་པོའོ་ཞེས་པ་དང་། སྔོན་པོ་འདི་གཟུགས་ཀྱི་ངོ་བོ་དང་། ད་གཟུགས་ཀྱི་ངོ་བོའམ་གཟུགས་ཀྱི་ངོ་བོ་ལ་བརྟགས་པ་ཟེར་ན་ཡང་མི་འདུག་གཟུགས་ཀྱི་སྐྱེ་བ་ལ། གཟུགས་ཀྱི་སྐྱེ་བའམ་གཟུགས་ཀྱི་ཁྱད་པར་ལ་བརྟགས་པ། དེ་འདྲའི་གི་བརྟགས་པའི་གི་ཐ་སྙད་ཀྱི་གཞིའམ། ཐ་སྙད་ཀྱི་གཞིའམ་གནས་སུ་གྱུར་པའི་སྔོན་པོ་གཅིག་སྣང་ཚུལ་ཚང་མ་དེ་སྣང་ཚུལ་གནད་གཅིག་པ། སྣང་ཚུལ་གཅིག་པ། བྱས་ཙང་སྔོ་འཛིན་མིག་ཤེས་ལ་སྣང་ཡོང་དུས་སྐབས་ལ་ཡང་སྣང་ཚུལ་གཅིག་པ་དེ་ཡིན་པ་སྟོང་ཐུན་ནང་ལ་གསལ་པོ་ཞིག་སྟོན་གྱི་འདུག་བ། སྟོང་ཐུན་ནང་ལོགས་ལ་ག་རེ་ཟེར་ནས་མར་ཞུས་པ་ཡིན་ན། སྟོང་ཐུན་ཁོ་རང་གི་ནང་ལ་གསུང་སྟངས་བྱས་པ་ཡིན་ན། རྣམ་རིག་པའི་སྐབས་འདིར། བདག་ལ་ཞེན་པའི་སྐྱེས་བུ་ཡི། ཡིད་གཏད་པའི་ཚུལ་གྱིས། སྔོན་པོ་མཐོང་བའི་མིག་ཤེས་ལ། སྔོན་པོ་སྔོན་པོར་སྣང་བ་དང་གཅིག་བྱས། སྔོན་པོ་ཕྱི་རོལ་དོན་དུ་གྲུབ་པར་སྣང་བ་དང་སྣང་བ་མ་ཟད་གཉིས་བྱས། སྔོན་པོ་དེ་ཉིད་སྔོན་པོའོ་ཞེས་པ་དང་། སྔོན་པོ་འདི་གཟུགས་ཀྱི་ངོ་བོའམ་གཟུགས་ཀྱི་ངོ་བོའམ་ཞེས་པ་དང་། ད་ངོ་བོ་ལ་ཀུན་བཏགས་པ་གསུང་གི་ཡོད་རེད་བ། འདི་སྔོན་པོ་སྐྱེའོ་ཞེས་སོགས་ཀྱི་སྐྱེའོ་ཟེར་ཚིག་ཐ་སྙད་ལ་བཏགས་པ་ཟེར་ཁྱད་པར་ལ་བཏགས་པ་ཟེར་གྱི་ཡོད་རེད་བ། འདི་སྔོན་པོའོ་ཞེས་སྔོན་པོ་སྐྱེའོ་ཞེས་སོགས་ཀྱི་ཐ་སྙད་ཀྱི་གནས། ཐ་སྙད་ཀྱི་གནས་འམ། ཐ་སྙད་ཀྱི་གཞིའམ་སོགས་གནས་སུ་གྱུར་པའི་སྔོན་པོར་སྣང་བའི་སྣང་ཚུལ་ཡོད་དེ། དེ་ཡོད་པ་གང་གིས་ཤེས་ན། མིག་ཤེས་དེ་ལ། སྔོན་པོ་ཚུལ་ཇི་ལྟར་སྣང་བའི་སྣང་བ་དེ་ཉིད་དྲན་པའི་ཡུལ་དུ་བྱས་ནས་དེ་ལ་ཡང་ཞེན་ཏེ་ཟེར་ན། དེའི་སྔོན་པོའོ་ཞེས་ཐ་སྙད་བྱས་པའི་གི་རྟོག་པ། མིག་ཤེས་དེ་གི་རང་སྟོབས་ཀྱིས་འདྲེན་མི་ཤར་རོ་ཞེས་གསུངས་ཀྱི་འདུག་བྱས་དེ་འདྲ་ཡིན་སོང་ཙང་སྔོན་པོའོ་ཞེས་པའི་དོན་དེ་ཡི་ངོ་བོ་གང་ཡིན་དྲིས་པ་ན། རང་གི་མིག་ཤེས་དེ་ལ་ཡང་སྔོན་པོར་སྣང་བའི་སྣང་བ་དེ་ཉིད་ལ་ཡང་བྱས་ཙང་ཞེན་ནས། དེ་ཡི་ངོ་བོ་གཟུགས་ཡིན་ནོ་ཞེས་ལན་འདེབས་པའི་ཕྱིར་དང་། ཀུན་སློང་གི་རྟོག་པ་ཡང་མིག་ཤེས་དེ་ཡི་སྟོབས་ཀྱིས་འདྲེན་མི་ཤར་རོ་གསུངས་པ་དང་། བྱས་ཙང་དེ་འདྲ་ཡིན་སོང་ཙང་། སྔོ་འཛིན་མིག་ཤེས་ལ་ཡང་སྔོན་པོར་སྣང་ཡོང་དུས་སྔོན་པོར་སྔོན་པོར་སྣང་བ་དང་དེ་དང་ཆབས་ཅིག་ཏུ་སྔོན་པོ་སྔོན་པོ་འཛིན་པའི་རྟོག་པའི་གི་ཞེན་གཞིར་སྣང་ཡ་དང་གཅིག་ཞེན་གཞིར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི། ཐ་སྙད་འདོགས་པའི་གཞི་གི་གནས་འམ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ། སྣང་ཚུལ་ཚང་མ་ཨ་ནི་གཅིག་པ་ཡོང་གི་ཡོད་རེད། བྱས་ཙང་སྔོན་པོ་དེ་ཉིད་ག་རེ་ཟེར་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ད་ལྟ་ང་ཚོ་དེ་སྣང་ཚུལ་གཅིག་པ་ཡིན་སོང་ཙང་སྔོན་པོ་ལ་ཆ་བཞག་པ་ཡིན་ན་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པ། དགག་བཞག་གི་ཆ་ནས་བཤད་པ་ཡིན་ན་སྔོན་པོ་དེ་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་ཟེར་ན་ཡང་མི་འདུག་སྔོན་པོ་ཕྱི་རོལ་དོན་དུ་གྲུབ་པ། ཡང་ན་སྔོན་པོ་དེ་སྔོན་པོ་འཛིན་པའི་ཚད་མ་ལས་རྫས་གཞན་གྱིས་གྲུབ་པ། འོ་དེ་ཚང་མ་དེ་ཁྱད་གཞི་སྔོན་པོ་གི་སྟེང་དུ་དགག་བྱ་གནད་གཅིག་པ། དེ་དང་དགག་བྱ་གནད་གཅིག་པ་ཡིན་སོང་ཙང་ཨ་ནི་དེ་དག་གི་དཔེར་ན་སྔོན་པོ་དེ་སྔོན་པོ་སྔོན་པོ་འཛིན་པའི་རྟོག་པའི་ཤེས་བྱེད་རང་གི་མཚན་ཉིད་གྲུབ་པ་ཁེགས་འགྲོ་དུས་ག་ལ་ཡང་སྔོན་པོ་དེ་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་ཡང་ཁེགས་དགོས་ཀྱི་ཡོད་པ། བྱས་ཙང་ཁེགས་དགོས་ཀྱི་ཡོད་པ་ཡིན་སོང་ཙང་བྱས་ཙང་དེའི་སྔོན་པོ་དེ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་རྟོགས་པ་དང་སྔོན་པོ་དང་སྔོན་པོ་འཛིན་པའི་ཚད་མ་རྫས་གཞན་གྱིས་གྲུབ་པའི་སྟོང་པ་ཡང་དེ་རྟོགས་དགོས་ཀྱི་ཡོད་པ་དེ་ཆགས་ཡོང་གི་འདུག་ཕྱོགས་གཅིག་འདི་རེད། ཕྱོགས་གཅིག་ནས་ད་ལྟ་ང་ཚོ་ད་ལྟ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་པད་མ་རྒྱལ་མཚན་གྱིས་རྒན་གྱི་བློ་གསལ་དགའ་སྐྱིད་ནས་ད་ག་རང་སྟོང་ཐུན་ཆེན་པོའི་ལུང་དྲངས་ནས་གསུངས་ཡོང་གི་འདུག་བྱས་ན་རྒན་གྱིས་དེ་བློ་གསལ་དགའ་སྐྱིད་གསུང་ཡ་དེ་མར་ཞུས་པ་ཡིན་ན། དེ་འདྲ་ཡི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་ཚུལ་དེ་ལ་ཟེར། ད་ལྟ་གོང་དུ་ཞུས་པ་ནང་བཞིན་སྔོན་པོ་སྔོན་པོ་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་ཚུལ་དེ་ལ། ལུགས་འདི་ཡི་དགག་བྱ་གི་ཕྱི་དོན་འཛིན་ཚུལ་ཡང་ཚང་བ་ཡིན་ཏེ། ཞེན་གཞི་དེ་ཉིད་ཡུལ་ཅན་གྱི་བག་ཆགས་སད་སྟོབས་ཀྱི་དབང་གིས་མིན་པར། བྱས་ན་སྔོ་འཛིན་མིག་ཤེས་ལ་ཡང་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་འཆར་ཡོང་དུས་འཆར་སྟངས་དེ་ཡང་ཡུལ་ཅན་ག་རེ་ཟེར། ཡུལ་ཅན་གྱི་བག་ཆགས་ རྫས་བཏགས་ཀྱི་དབང་གིས་མིན་པར་ཡུལ་གྱི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་འཛིན་པ་གང་ཞིག་དེ་ཙམ་གྱིས་ཕྱི་དོན་འཛིན་ཚུལ་རྫོགས་པས་གསུང་གི་འདུག་བ། རྫོགས་པའི་ཕྱིར། ཞེས་ནས་དེ་ཞེན་གཞིར་འཆར་ཚུལ་དང་། དེ་རང་གི་མཚན་ཉིད་གྲུབ་པ་ནི་འཛིན་ཚུལ་དེ་ལྟར་ཡིན་པ་ཡང་སྟོང་ཐུན་ལས། ད་གིན་གོང་དུ་ཞུས་པ་སྟོང་ཐུན་གྱི་ལུང་དུ་དྲངས་ནས་གསུངས་ཡོང་གི་འདུག་བ། བྱས་ན་དེ་འདྲ་ཡིན་སོང་ཙང་རྟོག་པ་ཡིད་ཤེས་ལ་ལྟོས་པའི་ནི་ག་རེ་ཟེར་དགོས་རེད། གཟུང་འཛིན་རིག་པ་ཁེགས་པ་ཡིན་ན་རྟོག་མེད་ཤེས་པ་ལ་ལྟོས་པའི་གཟུང་འཛིན་རིག་པ་ཁེགས་དགོས་ཀྱི་ཡོད་པ། དེ་ཡང་མ་ཟད་ད་ལྟ་རྒན་གྱིས་བློ་གསལ་དགའ་ཚལ་ནང་ལོགས་ལ་ཡང་ནམ་མཁའ་ལ་དཔེ་རྒྱག་ཡོང་དུས་འདི་འདྲ་གསུངས་འདུག་གཞན་ཡང་ནམ་མཁའ་ནམ་མཁའ་འཛིན་པའི་ཚད་མས། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མས་ཆོས་ཉིད་དོན་གཅིག་པར་ཐལ། ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་གཅིག་བྱས། ནམ་མཁའ་རང་འཛིན་ཚད་མ་དང་རྒྱང་ཆད་དུ་མེད་པ་དང་གཉིས་བྱས། ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ་རྣམས་གནད་གཅིག་ཏུ་སོང་བའི་ཕྱིར་གསུངས་འདུག་དེ་ལྟར་ཡང་དྲང་ངེས་རྣམ་འབྱེད་ཐལ་འགྱུར་བའི་ཐད་དུ། ད་ང་ཚོ་དེའི་གོང་ལ་ཐལ་འགྱུར་བ་འདི་འོག་གི་ཐལ་འགྱུར་བའི་སྐབས་ཀྱི་ཡར་དྲང་ཡ་དེ་རེད་བ། ལེགས་བཤད་སྙིང་པོ་ནང་བྱས་པ་ཡིན། དེ་དག་གི་གཞུང་ལས། ངོ་བོ་དང་ཁྱད་པར་དུ་བཏགས་པ་དེས། ཅེ་ན་ངོ་བོ་ལ་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ། མིང་ཙམ་དུ་བཤད་པ་ཡང་ཟེར་གོ། མིང་དང་བརྡ་ཙམ་གྱིས་འཇུག་པ་ཡིན་གསུངས་ཙང་། ཁ་སང་ང་ཚོས་གསུངས་པ་ནང་བཞིན་ལྟོ་ལྡིར་བ་དེ། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་ཐ་སྙད་འདོགས་པའི་གཞིར་གསུངས་པ་དེ། ལྟོ་ལྡིར་བའི་གནས་ལུགས་ཀྱི་དབང་གིས་གསུངས་པ་མ་ཡིན་པ་བྱས་ནས་མིང་དང་བརྡ་ཙམ་གྱིས་ཡོད་པར་གསུངས་པ་ཡིན་གསུངས་ཙང་ཟེར་གྱི་དང་། དེའི་དབང་གིས་གསུངས་པ་ཡིན་གསུངས་ཙང་ཁོ། རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མ་ཡིན་གསུངས་ཙང་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་རེད་གསུངས་དགོས་རེད། བྱས་ན་དེ་འདྲ་ཡིན་གསུངས་ཙང་མིང་ག་ཟེར་དེ་མིང་ཙམ་དུ་བཤད་པ་ཡང་། དེ་ཉིད་སྣང་ཡུལ་གྱི་བློ་ལ་གཟུང་འཛིན་རྒྱང་ཆད་དུ་སྣང་བ་དག་གི་དོན་མེད་པ་ལ་བཏགས་པ་ཙམ་དུ་འདོད་པས་གསུངས་ཀྱི་འདུག་བྱས་ན་འདས་པའི་མིང་དུ་བཏགས་པ་ཙམ་དང་ཡང་མི་འདྲའོ་ཟེར་ནས་ཐལ་འགྱུར་བའི་གི་མིང་དང་བརྡ་ཙམ་གྱིས་བཞག་པ་གསུང་ཡ་དེ་དང་སེམས་ཙམ་པ་གི་མིང་དང་བརྡ་ཙམ་གྱིས་བཞག་པ་གསུང་ཡ་གཉིས་དེ་འདྲ་གི་མི་འདུག་བྱས་ན་དེ་འདྲ་ཡིན་སོང་ཙང་དེ་ལ་བརྟེན་ནས། མདོར་བསྡུས་པ་ཡིན་ན། ཕུང་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་ནས་མི་འདུག་ཕུང་པོ་ཕུང་པོ་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་ཁེགས་ཚུལ་དང་། ཕུང་པོ་དེ་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་ཁེགས་ཚུལ་ཟེར་ནའང་འདྲ། རྫས་གཞན་གྱིས་གྲུབ་པས་སྟོང་པ་རྟོགས་ཚུལ་ཟེར་ནའང་འདྲ། ཕུང་པོ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་རྟོགས་ཚུལ་ཚང་མ་གནད་གཅིག་པ་དང་། གཅིག་ཤེས་རྟོགས་ན་ཅིག་ཤོས་རྟོགས་དགོས་པའི་ཁྱབ་པ་འདི་འགྲུབ་ཡོང་གི་འདུག་བ། ད་ང་ཚོ་ཁ་སང་ཟེར་ན་འདིའི་གོང་ལ་ཡ་ལེགས་བཤད་སྙིང་པོ་གི་ལུང་དྲངས་ཡ་ནང་ལོགས་ད་ལྟ་དེས་ན་ཕུང་པོ་དང་ཕུང་པོ་དང་ཁ་སང་ཕུང་པོའི་ངོ་བོ་དང་ཁྱད་པར་དུ་བཏགས་པའི་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་ཏུ་དགོངས་འགྲེལ་ལས་གསུངས་པ་དེ་ལ་གཟུང་འཛིན་རྫས་གཞན་བཀག་པ་མེད་པ་ཡང་མིན་ནོ་ཞེས་ལེགས་བཤད་སྙིང་པོ་ཁོ་རང་ནས་གསལ་པོ་ཡོང་གི་འདུག་བྱས་ཙང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་ཡོང་དུས་སྐབས་ལ་ཡ་བྱས་ན་ཟེར་ནས་མི་འདུག་བྱས་ན་དགོངས་འགྲེལ་གྱི་རྟགས་སུ་ངོ་བོ་དང་ཁྱད་པར་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་ཡོང་དུས་སྐབས་ལ་ཡ་དེ་འདྲའི་གི་སྟོང་པ་རྟོགས་ཡོང་དུས། རང་གི་མཚན་ཉིད་གྲུབ་པ་བཀག་འགྲོ་དུས་སྐབས་ལ་ཡང་དེ་ལ་ཡང་གཟུང་འཛིན་རྫས་གཞན་བཀག་པ་མེད་པ་ཡང་མ་རེད་ཟེར་གཟུང་འཛིན་རྫས་གཞན་བཀག་ཡོང་གི་རེད་གསུང་གི་འདུག་བྱས་ཙང་ངོ་བོ་ལ་ཁྱད་པར་ཀུན་བཏགས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས། དཔེར་ན་གཟུགས་འདྲ་ཅིག་གིས་ནི་གཟུགས་དེ་རང་འཛིན་པའི་ཚད་མ་ལས་རྫས་གཞན་གྱིས་གྲུབ་པ་ཡང་བཀག་འགྲོ་གི་རེད། བྱས་ཙང་གཟུགས་དེ་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་ཡང་ཁེགས་འགྲོ་གི་རེད། བྱས་ཙང་གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ཡང་རྟོགས་འགྲོ་གི་རེད་གསུང་གི་འདུག་ད་འདི་ལེགས་བཤད་སྙིང་པོ་ནང་ལ་གསལ་པོ་ཅིག་སྟོན་ཡོང་གི་འདུག་བྱས་ན་དེ་འདྲ་ཡིན་སོང་ཙང་། ད་ལྟ་ང་ཚོ་ལེགས་བཤད་སྙིང་པོ་གི་དེ་གི་སྐྱོན་མེད་ཀྱི་ལན་རྒྱག་ཡོང་དུས། འདི་ལྟར་ཕུང་པོ་གཟུང་བ་དོན་གཞན་དུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་རང་མཚན་གྱིས་ཡོད་པའི་རིགས་པ་ཁེགས་ན་གསུང་གི་འདུག་བྱས་ཙང་ཕུང་པོ་གཟུང་བ་དོན་གཞན་དུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་རང་མཚན་གྱིས་དོན་ཡོད་པར་ཁེགས་ན་ཟེར་དུས་སྐབས་ལ་ཡ། བྱས་ཙང་གཟུང་བ་དོན་གཞན་དུ་འཛིན་པ་ཟེར་དུས་ཚིག་ཁོ་ལ་ཡ་ཚིག་བེད་སྤྱོད་བཏང་ཡོང་བ། བྱས་ཙང་གཟུང་བ་དོན་གཞན་དུ་འཛིན་པ་གསུངས་དུས་ག་རེ་གསུང་གི་ཡོད། དཔེར་ན་བྱས་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་ཕུང་པོ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་གྲུབ་པ་སྣང་འགྲོ་དུས་དེ་འདྲའི་གི་མིག་ཤེས་ལ་ཡ། བྱས་ཙང་རང་སྣང་བའི་ཤེས་པ་ལས་བྱས་ཙང་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་ཡང་སྣང་གི་ཡོད་རེད། བྱས་ཙང་རྒྱང་ཆད་དུ་གྲུབ་པ་ཟེར་དུས་སྐབས་ལ་ཡ་ཕུང་པོ་དེ་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་སྣང་ཡོད་ཟེར་དུས་ཕུང་པོ་གཟུང་བ་དོན་གཞན་དུ་འཛིན་པ་ད་ག་རང་རེད་བ། གཟུང་བ་དོན་གཞན་དུ་འཛིན་པ་ཟེར་དུས་རྫས་གཞན་དུ་འཛིན་པ་ཟེར་ན་ཡང་མི་འདུག་རང་སྣང་བའི་ཤེས་པ་ལས་རྒྱང་ཆད་དུ་གྲུབ་པ་འཛིན་པ་ཟེར་ན་བྱས་ན་དེ་འཛིན་ཚུལ་གཅིག་པ་ཡིན་པ་འདི་གི་ཡང་ཁ་གསལ་པོ་ཡོང་གི་འདུག་བསམ་པ། བྱས་ན་དེ་འདྲ་ཡིན་སོང་ཙང་དེའི་རིགས་པ་ཁེགས་འགྲོ་དུས་སྐབས་ལ་ཡ་ཕུང་པོ་གཟུང་བ་དོན་གཞན་དུ་འཛིན་པའི་འཛིན་པ་གི་ཞེན་ཡུལ་ཡང་ཁེགས་འགྲོ་གི་རེད། ཕུང་པོ་དེ་ག་རེ་ཟེར་དགོས་རེད། ཕུང་འཛིན་རྟོག་པའི་ཞེན་གཞི་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཡང་རང་གི་མཚན་ཉིད་གྲུབ་པ་ཡང་ཁེགས་འགྲོ་གི་སྟོང་པ་ཡང་རྟོགས་འགྲོ་གི་རེད། བྱས་ན་དེ་ཁེགས་ཚུལ་གཅིག་པ་ཡིན་པ། ད་ད་གིན་གོང་དུ་ཞུས་པ་ནང་བཞིན་ལེགས་བཤད་སྙིང་པོ་འོག་གི་ལུང་དེ་ཡང་དྲངས་སྟངས་གཅིག་བྱས། ད་དེ་ཡང་མ་ཟད་པའི་གི་སྟོང་ཐུན་ཁོ་རང་ནང་ལ་ཡང་སྒྲོ་འདོགས་འདི་ཁེགས་པ་ཉིད་ཀྱིས། བྱས་ན་སྒྲོ་འདོགས་འདི་ཁེགས་པ་ཉིད་ཀྱིས་ཕྱི་རོལ་དོན་ལ་ལྟོས་པའི་གཟུང་འཛིན་རྫས་གཞན་ཡང་འབད་མེད་དུ་ཁེགས་པར་འགྱུར་ཏེ་གསུང་གི་འདུག་སྒྲོ་འདོགས་འདི་ཁེགས་པ་ཉིད་ཀྱིས་ཟེར་དུས་ང་ཚོ་དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས་ཀྱི་གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས་སྐབས་ལ་ཡང་། བྱས་ན་གཟུང་འཛིན་རྫས་གཞན་དུ་གྲུབ་པ་ཡང་ མེད་པ་མེད་པ་ཁེགས་པར་འགྱུར། ད་མེད་པ་མེད་པ་ཁེགས་པ་ཡིན་ན་དེ་ལྟུང་བ་སྒྲུབ་པའི་རིགས་པ་ང་ཚོ་ཐེག་བསྡུས་ལ་བཤད་པའི་རིགས་པ་གསུམ་དང་། བྱང་ས་ལས་བཤད་པའི་རིགས་པ་གསུམ་དང་། ཨ་ནི་བསྡུ་བ་ལས་བཤད་པའི་ངོ་བོ་ལ་ཁྱད་པར་ཀུན་བཏགས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་དེ་གིས་བྱས་ཙང་། ག་རེ་ཟེར་དགོས་རེད། གཞན་དབང་ངོ་བོ་དང་ཁྱད་པར་ཀུན་བཏགས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་འགྲོ་དུས། གཟུང་བ་དང་འཛིན་པ་རྫས་གཞན་དུ་འཛིན་པ་ཡང་ཨ་ནི་ཁེགས་འགྲོ་གི་རེད། བྱས་ཙང་མེད་པ་མེད་པ་ཁེགས་འགྲོ་གི་རེད། ད་དེ་ག་རང་གིས་བཀག་ཐུབ་ཀྱི་རེད་གསུང་གི་རེད། བྱས་ཙང་དེ་ཡིན་སོང་ཙང་། སྟོང་ཐུན་ཆེན་མོ་ནས་ཡང་དེ་འདྲ་གསུངས་ཡོང་གི་འདུག་ད་དེ་དང་ཆབས་ཅིག་དེ་ལྟར་ང་ཚོ་ཡིག་ཆ་བྱས་པ་བྱས་ནས་ཨོ་པ་ལི་ཁྲོ་དབང་ཁོ་རང་ནང་ལ་ཡང་ད་ག་རང་ཁ་གསལ་པོ་ཡོང་གི་འདུག་བསམ། ངས་འདི་སློབ་དཔོན་ཁྲོ་དབང་གལ་སྲིད་ཅིག་དེའི་གོང་ལས་ཅིག་ཀློག་ཚར་རེད། གཞན་ཡང་ཁྱོད་ཀྱི་རྩ་བའི་དམ་བཅའ་དེ་མི་འཐད་པར་ཐལ། གཟུགས་སོགས་གཟུགས་སུ་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པས་གཟུང་འཛིན་རྫས་གཞན་ཁེགས་ནས་གསུང་གི་འདུག་བྱས་ཙང་འདི་ནང་ལོགས་བྱས་པ་ཡིན་ན། གཟུགས་སོགས་གཟུགས་སུ་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པའི་རིགས་པ་དེ་གིས། ད་རིགས་པ་ད་ལྟ་ང་ཚོ་མིག་གི་རང་རིག་བསླུ་མེད་ཕྱིར། མོ་གཞན་དང་མ་ངེས་ཕྱིར། དེ་ཡི་བདག་ཉིད་དམ་བདག་འབྲས་ངེས་པར་འགྲུབ་པར་འགྱུར་ཟེར་ཡ་ད་ང་ཚོ་བྱང་ས་དང་བསྡུ་བ་དང་ཐེག་བསྡུས་ནས་བཤད་པའི་རིགས་པ་དགུ་ཡོད་ར། བྱས་ཙང་རིགས་པ་དགུ་པོ་ད་གང་ཅི་འོ་དེ་འདྲའི་གི་གཟུགས་ག་རེ་ཟེར་བ་རེད། གཞན་དབང་ངོ་བོ་ལ་ཁྱད་པར་ཀུན་བཏགས་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་དེ་གིས། བྱས་ཙང་དེ་འགོག་ཡོང་དུས་སྐབས་ལ་ཡང་གཟུང་འཛིན་རྫས་གཞན་ཡང་ཁེགས་ནས་ལབ་པ་ནི་བྱས་ཙང་གཟུང་འཛིན་རྫས་གཞན་ཁེགས་པ་ཡིན་གསུང་གི་འདུག་གཟུང་འཛིན་རྫས་གཞན་ཁེགས་པ་ཡིན་ན་བྱས་ཙང་ངོ་བོ་ལ་ཁྱད་པར་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་ལྟུང་བ་རྟོགས་འགྲོ་དུས་གཟུང་འཛིན་རྫས་གཞན་གྱི་མེད་པ་ལྟུང་བ་རྟོགས་པ་དང་། རྟོགས་པ་དེ་གཟུང་འཛིན་རྫས་གཞན་ཁེགས་པའི་ཕྱིར། ཁེགས་པ་དེ་ཞེས་གསུངས་པས་ཞེས་ཏེ། གཟུགས་སུ་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པས། གཟུང་འཛིན་རྫས་གཞན་ཁེགས་ནས་གསུང་གི་འདུག་ཅི་ཁེགས་ནས། རྣམ་པར་རིག་པ་ཙམ་ལ་འཇུག་པའི་ཕྱིར་ཏེ། བྱས་ན་གཟུང་འཛིན་རྫས་གཞན་ཁེགས་ནས་རྣམ་པར་རིག་པ་ཙམ་ལ་འཇུག་པ་རེད་བ། དེ་ཁེགས་ནས་ནི་གཞི་ནས་ཀུན་རྫོབ་ཕྲ་མོ་ཟེར་ན་ཡང་མི་འདུག་འོ་དེ་འདྲའི་གི་དཔེར་ན་སྔོན་པོ་འདྲ་བྱེད་ཀྱི་ཡིན་ན་སྔོན་པོ་དེ་རང་དང་ཡི་ཤེས་པའི་གི་བདག་ཉིད་ཙམ་གྱིས་གྲུབ་པ་ཟེར་ན་ཡང་མི་འདུག་རྫས་གཅིག་ཏུ་གྲུབ་པ་ཟེར་ན་ཡང་མི་འདུག་དེ་གི་ཤེས་པ་དེ་གི་བདག་ཉིད། ཁམས་གསུམ་པོ་ནི་སེམས་ཙམ་མོ་ཟེར་ཡ་གི་ད་བདག་ཉིད་གྲུབ་པ་རྟོགས་དགོས་ཀྱི་རེད་བ། འོ་དེ་བཞིན་བྱས་ན་དེ་འདྲ་ཡིན་སོང་ཙང་གཟུགས་སུ་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་པ་ལ་བརྟེན་ནས། ཨ་ནི་གཟུགས་སོགས་གཟུང་འཛིན་དབང་ཤེས་དང་རྫས་གཞན་མ་ཡིན་པ་རྟོགས་ནུས་པའི་ཕྱིར་ཏེ་ཟེར་ཡ་དེ་གི་བྱས་ན་དབང་ཤེས་མེད་པ་དེ། ཨ་ནི་གོང་གི་ཚིག་དེ་གིས་ད་གསལ་པོ་ཅིག་སྟོན་ཐུབ་ཀྱི་འདུག་བ། བྱས་ན་དེ་རྟོགས་པ་ལ་བརྟེན་ནས་ཨ་ནི་རིམ་པ་བྱས་ནས། རིམ་པ་བསམ་བཏང་གི་ཡིན་ན་ཡ་གི་ཐ་མ་གཟུགས་སོགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་དེ་གིས་གཟུང་འཛིན་རྫས་གཞན་ཁེགས་ཐུབ་ཀྱི་མ་རེད་བ། བྱས་ཙང་དེ་ཁེགས་པ་ཡིན་གསུངས་ཚར་དུས་དེ་ལ་བརྟེན་ཁེགས་པ་ཡིན་གསུངས་ཚར་དུས་ག་ལ་ཁོ་གཉིས་དུས་མཉམ་ཡིན་པ་དེ་གསལ་པོ་ཅིག་སྟོན་ཡོང་གི་འདུག་བྱས་ན་དེ་ཡིན་སོང་ཙང་རྟོག་པ་དུས་མཉམ་ཡིན་པ། བྱས་ཙང་རྟོག་པ་ཡིད་ཤེས་ལ་ལྟོས་པའི་གཟུང་འཛིན་རིག་པས་ཁེགས་ན། རྟོག་མེད་ཤེས་པ་ལ་ལྟོས་པའི་གཟུང་འཛིན་རིག་པས་ཁེགས་པའི་ཁྱབ་པ། དུས་མཉམ་ཡིན་པ་དང་འདི་ཚིག་གི་གཞུང་ཚང་མ་ཡར་གྱི་བསྒྲིགས་པ་ཡིན་ན། འོ་དེ་འདྲའི་འདྲ་ཅིག་ག་རེ་ཟེར་དགོས་རེད། ཡོང་གི་འདུག་ན་དེ་འདྲ་བློ་གསལ་དགའ་བྱེད་ནས་གསུང་ཡ་དང་ཚང་མ་ནང་ལ་ཡོད་དེ། ད་ག་ནང་བཞིན་སྟོང་ཐུན་ནས་གསུང་ཡ། ལེགས་བཤད་སྙིང་པོ་ཁོ་རང་ནང་ལ་གསུང་ཡ། ཡིག་ཆ་ནང་ལ་གསུང་ཡ་ཚང་མ་ཡར་ཅིག་བསྒྲིགས་པ་ཡིན་ན། འོ་དེ་འདྲའི་གི་དོགས་གཅོད་གནང་ཡ་འདུག་བསམ་གི་འདུག་དེ་ནས་ཡང་དེ་འདྲ་ལེགས་བཤད་སྙིང་པོའི་ཚིག་འདི་གི་ཐོག་ལ་ཡང་དོགས་གཅོད་མང་པོ་ཞིག་གནང་བསྡད་ཀྱི་འདུག་འདི་ཤེས་པ་ལ་མཚུངས་པ་མ་ཡིན་ཏེ། རྟོག་པ་ལ་ཅེས་བྱ་བ་ན་མྱོང་ཙམ་གྱི་རྣམ་པ་ཅན་དུ་འཆར་བའི་ཕྱིར་རོ་གསུང་ཡ་དེ། ད་འདིའི་གོང་ལ་ང་ཚོ་ཅིག་ཞུས་ཚར་རེད། དྲང་ངེས་དཀའ་འགྲེལ་གྱི་གསུང་སྟངས་དང་། རྙེད་དོན་ནི་དྲང་ངེས་དཀའ་འགྲེལ་གྱི་གསུང་ད་དྲང་ངེས་ནང་ལ་གསུང་སྟངས་གཉིས་པོ་ཏོག་ཙམ་ཅིག་མི་འདྲ་ཡོང་གི་འདུག་བ། ད་ང་ཚོ་རྒྱལ་བ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་ནང་ལ་གསུང་སྟངས་བྱས་པ་ཡིན་ན། འདི་ཤེས་པ་ལ་མཚུངས་པ་མ་ཡིན་ཏེ་གསུངས་ཡོང་དུས་ག་ལ་ཡ། འདི་རྣམ་ཤེས་རང་རིག་ལ་ཡང་སྣང་ཚུལ་ཡང་མཚུངས་པ་མ་ཡིན་ཏེ་གསུང་གི་འདུག་བ། བྱས་ཙང་འདི་རྣམ་ཤེས་རང་རིག་ལ་ཡང་ཨ་ནི་སྣང་ཚུལ་མཚུངས་པ་མ་ཡིན་ཏེ། རང་རིག་ལ་སྣང་བྱེད་ཀྱི་སྣང་བ་ཨ་ནི་འཆར་ཚུལ་དེ་ཇི་ལྟར་ཡིན་སྙམ་དུ་བསམ་པ་ན། རྟོག་པ་ལ་མྱོང་ཙམ་གྱི་རྣམ་པ་ཅན་དུ་འཆར་བའི་ཕྱིར་རོ་གསུང་གི་འདུག་བ། བྱས་ཙང་འདི་ཟེར་ཡ་དེ། འདི་རྣམ་ཤེས་རང་རིག་ལ་སྣང་ཚུལ་མཚུངས་པ་མ་ཡིན་ཏེ་ཟེར་བའི་འདི་སྒྲ་འཇུག་ས་དེ། བྱས་ཙང་གཟུགས་རྟོག་པའི་ཞེན་གཞི་ཡིན་པ་དེ། གཟུགས་སོགས་རྟོག་པའི་ཞེན་གཞི་ཡིན་པ་དེ་རྟོག་པ་ལ་འཆར་བ་ན་ངེས་པར་དུ་གཉིས་སྣང་གི་རྣམ་པ་ཅན་དུ་འཆར་དགོས་རེད་གསུངས་པ་རེད་བ། བྱས་ཙང་འདིའི་གོང་ལ་ཡང་ད་ལྟ་ང་ཚོ་དེ་རྒྱུ་མཚན་བཀོད་ཡོང་དུས་ག་ལ་དེ་ཡིད་ཀྱི་རྟོག་པ་ལ་འཆར་བ་ན་ངེས་པར་གཉིས་སྣང་གི་རྣམ་པ་ཅན་དུ་འཆར་བའི་ཕྱིར་རོ་གསུངས་དུས་ག་ལ་ཡང་དེ་ཡིད་ཀྱི་རྟོག་པ་ལ་འཆར་བ་ན་གསུངས་དུས་དྲང་ངེས་དཀའ་འགྲེལ་ནས་བྱས་པ་ཡིན་ན་དེ་ཡིད་ཀྱི་ཟེར་དུས་ག་ལ་ཡང་གཟུགས་རྟོག་པའི་ཞེན་གཞི་ཡིན་པ་དེ་རྟོག་པ་ལ་འཆར་བ་ན་ངེས་པར་དུ་གཉིས་སྣང་གི་རྣམ་པ་ཅན་དུ་འཆར་གྱི་རེད་གསུངས་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་གཉིས་སྣང་གི་རྣམ་པ་ཅན་དེ་འཆར་ཚུལ་དེ་དང་། འདི་ཟེར་ཡ་འདི་སྒྲ་འཇུག་ས་དེ། དེ་འདྲའི་གི་རྟོག་པ་ལ་ཡང་གཉིས་སྣང་གི་རྣམ་པ་ཅན་དུ་འཆར་ཚུལ། འདི་དང་། རྣམ་ཤེས་རང་རིག་ལ་ཡང་། རྣམ་ཤེས་རང་རིག་ལ་ཡང་སྣང་ཚུལ་གཉིས་པོ་དེ་མཚུངས་པ་མ་རེད། རྒྱུ་མཚན་ག་རེ་ཟེར་ན་རང་རིག་ལ་ཡང་སྣང་ཤེས་འཆར་ཡོང་དུས་ག་ལ་ཡང་མྱོང་ཙམ་གྱི་རྣམ་པ། ད་མྱོང་ཙམ་ཟེར་དུས་ག་ལ་ང་ཚོ་སེམས་ཙམ་རིག་ཙམ་ཟེར་ན་ཡང་མི་འདུག་འོ་དེ་འདྲའི་གི་སྣང་ཚུལ་རེ་ཆགས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ཅེས་འདི་གསུང་སྟངས་དེ་དྲང་ངེས་དཀའ་འགྲེལ་གྱི་དགོངས་པ་བླང་སྟངས་དེ་ཡོང་གི་འདུག་བ། ད་རྙེད་དོན་དྲང་ངེས་ནང་ལ་གསུང་སྟངས་ག་འདྲ་ཡོང་གི་འདུག་ཟེར་ན་རྙེད་དོན་དྲང་ངེས་ཁོ་རང་མ་ཅིག་ཀློག་བཞག་པ་ཡིན་ན། ཅན་འདི་ཤེས་པ་ལ་མཚུངས་པ་མ་ཡིན་ཏེ། རྟོག་པ་ལ་ཅེས་བྱ་བ་ལ་མྱོང་ཙམ་གྱི་རྣམ་པ་ཀུན་ཏུ་འཆར་བའི་ཕྱིར་རོ་ཟེར་ཡ་གི་རྙེད་དོན་གྱི་མ་གྲངས་ངེས་ནང་ལ་མ་དོགས་གཅོད་སློང་སྟངས་བྱས་པ་ཡིན་ན་ཁོ་ན་རེ་གསུང་གི་འདུག་ཁོ་ན་རེ། ཤེས་པ་དེ་ཟེར་ན། འདི་ཤེས་པ་ལ་མཚུངས་པ་མ་ཡིན་ཏེ་ཟེར་ཡ་གི་ཤེས་པ་དེ་སྤྱིར་བཏང་ཤེས་པ་ལ་སྦྱར་ཡོང་གི་འདུག་ད་ལྟ་དྲང་ངེས་དཀའ་འགྲེལ་ནང་ལ་བྱས་པ་ཡིན་ན། ད་ལྟ་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཤེས་པ། ཨ་ནི་ཤེས་པ་དེ་རང་རིག་ལ་སྦྱར་ནས་ཤེས་པ་རང་རིག་ལ་ཡང་སྣང་ཚུལ་མཚུངས་པ་མ་ཡིན་ཏེ་གསུངས་པ་རེད་བ། དྲང་ངེས་དཀའ་འགྲེལ་ནང་བྱས་ནས་ཤེས་པ་ཁོ་རང་ལ་འཇུག་ངེས་འདྲ་བྱེད་ཀྱི་འདུག་ཁོ་ན་རེ། ཤེས་པ་དེ་གཉིས་སྣང་ནུབ་པའི་རང་རིག་ལ་མི་སྣང་བར་ཐལ། དོགས་གཅོད་བྱེད་འོང་རེད་བ། ཤེས་པ་དེ་སྣང་བ་ན་ངེས་པར་གཉིས་སྣང་ཡོད་དགོས་པའི་ཕྱིར་ཏེ། རྒྱུ་མཚན་ག་རེ་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྟོག་པའི་ཞེན་གཞི་འཆར་ཡོང་དུས་སྐབས་ལ་ཡང་། རྟོག་པའི་ཞེན་གཞི་འཆར་ཡོང་དུས་གཉིས་སྣང་གི་རྣམ་པ་ཅན་དུ་འཆར་གྱི་ཡོད་རེད། བྱས་ན་དེ་ནང་བཞིན་བྱས་ནས་ཤེས་པ་སྤྱིར་བཏང་པ་དེ་འཆར་ཡོང་དུས་ཡང་གཉིས་སྣང་གི་རྣམ་པ་ཅན་དུ་འཆར་དགོས་རེད། འཆར་དགོས་ཀྱི་ཡོད་ན་ཤེས་པ་དེ་གཉིས་སྣང་ནུབ་པའི་རང་རིག་ལ་ཡང་འཆར་རྒྱུ་མ་འཆར་བར་ཐལ། ཤེས་པ་དེ་འཆར་ཡོང་དུས་ངེས་པར་དུ་གཉིས་སྣང་གི་རྣམ་པ་ཅན་དུ་འཆར་དགོས། འཆར་དགོས་པར་ཐལ། རྟོག་པའི་ཞེན་གཞི་འཆར་ཡོང་དུས་ངེས་པར་གཉིས་སྣང་གི་རྣམ་པ་ཅན་དུ་འཆར་དགོས་པ་གང་ཞིག་མཚུངས་པའི་དོགས་གཅོད་གནང་དགོས་རེད། བྱས་ན། འོ་འདུག་ཅིང་དེ་ཤེས་པ་དེ་སྣང་བ་ན་ངེས་པར་གཉིས་སྣང་གི་རྣམ་པ། གཉིས་སྣང་ག་ཟེར་གཉིས་སྣང་ཡོད་དགོས་པའི་ཕྱིར་ཏེ། ཤེས་པ་དེ་ཡི་སྤྱི། ཞེ་ན་ཤེས་པ་སྤྱིར་བཏང་པ་དེ་རྟོག་པ་ལ་འཆར་བ་ན་ཡང་ངེས་པར་དུ་གཉིས་སྣང་གི་རྣམ་པ་ཅན་དུ་འཆར་བའི་ཕྱིར་རོ་ཞེ་ན། ད་རྩོད་པ་དེ་སླེབས་ཡོང་དུས་ག་ལ་ད་དེ་གི་ལན་དེ་ལས་དེས་ན་འདི་ཤེས་པ་ནི། རྟོག་པའི་ཞེན་གཞི་ཡིན་པ་དེས། ད་རྙེད་དོན་ནང་ལ་བྱས་པ་ཡིན་ན། འདི་ཟེར་ཡ་འདི་སྒྲ་འཇུག་ས་དེ་རྟོག་པའི་ཞེན་གཞི་ཡིན་པ་དེས་ཟེར་གྱི་འདུག་བ། རྟོག་པའི་ཞེན་གཞི་ཡིན་པ་འདི་ཤེས་པ་ལ་མཚུངས་པ་མ་ཡིན་ཏེ་ཟེར་ཏེ་ཤེས་པ་སྤྱིར་བཏང་པ་ལ་སྦྱར་ནས་བྱས་ན་ཤེས་པ་སྤྱིར་བཏང་པ་ལ་སྣང་ཚུལ་གཉིས་པོ་དེ་མཚུངས་པ་མ་རེད་ཟེར་མཁན་འདྲ་ཅིག་དེ་མ་འགྲེལ་པ་རྒྱག་ཡོང་དུས། དེས་ན་འདི་ཤེས་པ་ནི་རྟོག་པའི་ཞེན་གཞི་ཡིན་པ་དེས། གཉིས་སྣང་ནུབ་པའི་རང་རིག་ལ་འཆར་དུ་མི་རུང་ཞིང་། དེ་སྣང་བ་ན་ཡང་། དེ་སྣང་བ་ན་ཡང་གཉིས་སྣང་ཡོད་དགོས་པའི་རྒྱུ་མཚན་ནི་ཟེར་ན་རྟོག་པའི་ཞེན་གཞི་ཡིན་པ་དེ། གཉིས་སྣང་ནུབ་པའི་རང་རིག་ལ་འཆར་གྱི་མ་རེད། ད་གིན་གོང་དུ་ཞུས་པ་ནི་རྟོག་པའི་ཞེན་གཞི་ཡིན་པ་སྣང་ཚོད་ན་ངེས་པར་དུ་གཉིས་སྣང་གི་རྣམ་པ་ཅན་དུ་འཆར་དགོས་རེད། བྱས་ན་དེ་འདྲ་ཡིན་སོང་ཙང་གཉིས་སྣང་ནུབ་པའི་རང་རིག་ལ་ཡང་ཨ་ནི་འཆར་གྱི་མ་རེད། རྒྱུ་མཚན་ག་རེ་ཟེར་ན། ག་ཟེར། དེ་སྣང་བ་ན་གཉིས་སྣང་ཡོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཡི་སྤྱི་རྟོག་པ་ལ་འཆར་བ་ན་ངེས་པར་དུ་གཉིས་སྣང་གི་རྣམ་པ་ཅན་དུ་འཆར་བ་ཡིན་ནོ་ཞེས་པ་ལ་བསྙད་དགོས་གསུང་གི་འདུག་ཞེ་ན། ད་དེའི་འོག་ལ་ཡང་ཤེས་པའི་སྤྱི་རྟོག་པ་ལ་འཆར་བ་ན། ངེས་པར་གཉིས་སྣང་གི་རྣམ་པ་ཅན་དུ་འཆར་བ་མ་ཡིན་ཏེ། ཤེས་པའི་དོན་སྤྱི་རྟོག་པ་ལ་འཆར་བ་ན་ཡང་མྱོང་ཙམ་གྱི་རྣམ་པ་ཅན་དུ་འཆར་བའི་ཕྱིར་རོ་གསུངས་ཡོང་དུས་ག་ལ། རྟོག་པ་ལ་སྤྱི་འཆར་བ་ན་མྱོང་ཙམ་གྱི་རྣམ་པ་འཆར་དགོས་ཟེར་དེ་གོ་བ་ག་རེ་རྒྱག་ཟེར་ན། བྱས་ན་ཤེས་པའི་གི་སྤྱི་དེ། ཤེས་པ་སྤྱི་ཟེར་དུས་ག་ལ་ཤེས་པ་སྤྱི་ཙམ་པ་དེ། བྱས་ན་ཤེས་པའི་གི་སྤྱི་ཟེར་ཡ་དེ་ཤེས་པ་སྤྱི་ཙམ་པ་དེ་རྟོག་པ་ལ་འཆར་ཡོང་དུས་ག་ལ་ཡང་ཨ་ནི་མྱོང་ཙམ་གྱི་རྣམ་པ་ཅན་དུ་འཆར་གྱི་རེད། མྱོང་ཙམ་གསལ་ཙམ་རིག་ཙམ་གྱི་རྣམ་པ་ཅན་དུ་འཆར་གྱི་རེད་གསུང་གི་འདུག་ཤེས་པའི་གི་སྤྱི་རྟོག་པ་ལ་འཆར་བ་ན་ངེས་པར་གཉིས་སྣང་གི་རྣམ་པ་ཅན་དུ་འཆར་བ་མ་ཡིན་ཏེ། ཤེས་པའི་དོན་སྤྱི་རྟོག་པ་ལ་འཆར་བ་ན་ཡང་མྱོང་ཙམ་གྱི་རྣམ་པ་ཅན་དུ་འཆར་བའི་ཕྱིར་རོ་གསུང་གི་འདུག་བྱས་ན་དེ་ཡིན་སོང་ན་ག་རེ་ཟེར་དགོས་རེད། དྲང་ངེས་དཀའ་འགྲེལ་གྱི་ནང་ལོགས་ལ་ཡང་དེ་འདྲའི་ཅིག་གོ་བ་བླངས་འདུག་བ། བྱས་དེ་ཡིན་སོང་ད་ལྟ་འདི་དེ་འདྲ་ཡིན་ན་ཅིག་གོ་ཁག་པོ་འདྲ་ཞིག་འདུག་བ། དྲང་ངེས་དཀའ་འགྲེལ་གྱི་གསུང་སྟངས་དང་རྙེད་དོན་གྱི་དྲང་ངེས་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་བ། དེ་ལ་ཡང་ཁྱད་པར་གཅིག་འབྱེད་དགོས་ཡ་དེ། ད་གིན་ང་ཚོས་སྔོན་འཛིན་རྟོག་པའི་ཞེན་གཞི་ཡིན་པ་འཆར་སོང་ན་ངེས་པར་དུ་གཉིས་སྣང་གི་རྣམ་པ་ཅན་དུ་འཆར་དགོས་རེད་གསུངས་པ་རེད། བྱས་ན་འདིའི་གོང་ལ་ཡང་དེ་འདྲ་ག་རེ་ཟེར་དགོས་རེད། ཁྱད་པར་དེ་ཤེས་པ་གཉིས་ལ་ཡང་ག་ཟེར་གཉིས་སྣང་ཡོད་མེད་ཀྱི་ཁྱད་པར་ཡོད་པའི་རྟགས་ཀྱིས་སྒྲུབ་ཡོང་དུས་ཞེན་གཞི་ཡིན་པ་དེ་གཉིས་སྣང་ནུབ་པའི་རང་རིག་ཚུལ་ལ་འཆར་དུ་མི་རུང་ཞིང་གཉིས་སྣང་ཅན་གྱི་སྔོན་པོ་ལ་སྣང་བ་མི་འགལ་བའི་ཕྱིར་རོ་གསུངས་པ་རེད་བ། བྱས་ན་རྟོག་པའི་ཞེན་གཞི་ཡིན་པ་དེ་སྣང་ན་གཉིས་སྣང་ཡོད་དགོས་པའི་རྒྱུ་མཚན་ནི། དེ་ཡི་སྤྱི་རྟོག་པ་ལ་འཆར་བ་ན་ངེས་པར་གཉིས་སྣང་གི་རྣམ་པ་ཅན་དུ་འཆར་བའི་ཕྱིར་རོ་གསུངས་ཏེ། རྟོག་པའི་ཞེན་གཞི་ཡིན་ཞེན་གཞི་སྣང་སོང་ན་གཉིས་སྣང་ཡོད་པའི་ཆགས་ཀྱི་རེད་པས་ཟེར་ན། རེད་བ། རྟོག་པའི་ཞེན་གཞི་དེ་ཡིན་པ་སྣང་སོང་ན་གཉིས་སྣང་ཡོད་པའི་ཆགས་ཀྱི་རེད་པས། བྱས་ན་རྟོག་པའི་ཞེན་གཞི་ཡིན་པ་སྣང་ཡོད་ཀྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་རང་རིག་མངོན་སུམ་ཆོས་ཅན། ཁྱོད་ལ་ཡང་གཉིས་སྣང་ཡོད་པར་ཐལ། རེད་བ། ཁྱོད་ག་ཟེར་བ་རང་རིག་མ་ཡིན་པར་ཐལ། གཉིས་སྣང་ནུབ་ཡ་དེ་ལ་རང་རིག་གཉིས་སྣང་ནུབ་ཡ་གཅིག་དང་རང་རིག་ལ་སྐྱེས་པའི་མཉམ་གཞག་ཡེ་ཤེས་གཉིས་སྣང་ནུབ་སྟངས་གཉིས་ཡོད་རེད། བྱས་ན་དེ་རྟགས་གསལ་བཏང་ཡོང་དུས་ག་ལ་དེ་ལ་ཡང་རྙེད་དོན་གྱི་དྲང་ངེས་དཀའ་འགྲེལ་ནང་ལོགས་ལ་ཡང་། ཡང་འདི་ལ་ཡང་ག་རེ་ཟེར་བ་གཟིགས་ཚང་ནས་མ་སོང་ག་རེ་ཟེར་བཞག་ཟེར་ན། འདི་འདྲ་གསུངས་འདུག་བ། རྟོག་པའི་ཞེན་གཞི་ཡིན་པ་དེ་གཉིས་སྣང་ནུབ་པའི་སློབ་པའི་རང་རིག་དང་གསུངས་ཀྱི་འདུག་བ། གཉིས་སྣང་ནུབ་པའི་སློབ་པའི་རང་རིག་དང་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་སློབ་པའི་མཉམ་གཞག་ལ་འཆར་དུ་མི་རུང་ཞིང་། དེ་གཉིས་སྣང་ཅན་གྱི་སྔོ་འཛིན་དབང་ཤེས་ལ་སྣང་བ་མི་འགལ་བའི་ཕྱིར་རོ་གསུངས་ཀྱི་འདུག་བ། ད་དེ་ཡང་ཁོ་ཡང་ཚིག་གི་མ་ཅིག་བརྡར་ཤ་ཅིག་བཏང་པ་ཡིན་ན་དེ་འདྲའི་ཁོ་ལས་ཀྱི་འདུག་བ། འདུག་སེ་ཅིག་བྱས། ད་དེ་ནི་ང་ཚོ་དེ་ནི་མ་ཚང་སྟེ། ད་དེ་གི་ཚང་དེ་སྤྱིར་ཀུན་བརྟགས་ལ་སྤྱི་མཚན་ཐམས་ཅད་དུ་ནམ་མཁའ་ལ་སོགས་པ་དུ་མ་ཡོད་ཀྱང་དགོངས་འགྲེལ་ལས་མ་གསུངས་པའི་ཀུན་བརྟགས་ནི། གང་གིས་སྟོང་པའི་ཡོངས་གྲུབ་ཏུ་འཇུག་པའི་སྐབས་སུ་དེ་དག་ མི་གོ་བས་སོ། དེ་དག་གིས་མང་པོ་ཞིག་དམིགས་ན་དེ་འཇུག་མི་ནུས་པ་ཡོད་པ་ཡིན་རང་གི་མཚན་ཉིད་གྲུབ་པ་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་རོ་གསུངས་པ་རེད། ད་ནི་སྤྱིར་འདི་སྐབས་དུ་ལ་ཡང་སྤྱིར་ཀུན་བརྟགས་ལ་སྤྱི་མཚན་ཐམས་ཅད་དང་། ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་ཟེར་ན། སྤྱིར་བཏང་ཀུན་བརྟགས་ལ་ཡང་སྤྱི་མཚན་ཐམས་ཅད་དམ་ལབ་ཚར་དུས་སྐབས་ལ་ཡང་སྤྱི་མཚན་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཀུན་བརྟགས་པའི་འདུས་མ་བྱས་ཐམས་ཅད་དེ་ནི་འཛུལ་ཚར་རོ། དེའི་ཁོངས་སུ་གཏོགས་ཚར་རོ། བྱས་ན་དེ་ཡིན་དུས་དེ་ལ་ཡང་སྤྱི་མཚན་གྱི་ནང་ལོགས་ལ་ཡང་སྤྱི་མཚན་གྱི་ནང་ནས་ནམ་མཁའ་ལ་སོགས་པ་ཟེར་དུས་ཡང་ན་ཟུར་དུ་བཀར་དགོས་ཡ་རྒྱུ་མཚན་ག་རེ། བྱས་ན་སྤྱིར་ཀུན་བརྟགས་ལ་སྤྱི་མཚན་ཐམས་ཅད་དང་། སྤྱི་མཚན་ཐམས་ཅད་དང་ནམ་མཁའ་ལ་སོགས་པ་དུ་མ་ཞིག་ཡོད་ཀྱང་ཟེར་དུས་སྤྱི་མཚན་ཐམས་ཅད་ནང་ལོགས་ཡང་ནམ་མཁའ་དེ་འགྲོ་ཚར་རོ། བྱས་ན་དེ་ཡིན་སོང་ཙང་སྤྱི་མཚན་ཐམས་ཅད་ཀྱི་ནང་ལོགས་ལ་ཡང་ནམ་མཁའ་ཟུར་དུ་བཀར་ནས་ནི་ག་རེ་ཟེར་བར། དམིགས་པའི་རྒྱུ་མཚན་ག་རེ་དེ་ཡང་དོགས་གཅོད་གནང་གི་འདུག་བ། ང་ཚོ་ཅིག་ད་དེ་ཚོ་བྲིས་བྱས་ན་དགོངས་འགྲེལ་ལས་མ་གསུངས་པའི་རྒྱུ་མཚན་ག་རེ་ད་ང་ཚོ་ཡོངས་གྲགས་ཀྱི་དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་མ་རེད་གསུང་དགོས་ར། དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་གསུང་དུས་སྐབས་ལ་ཡང་རང་ཉིད་བ་རང་ཉིད་གང་གིས་གྲུབ་པས་སྟོང་པ་ཡོངས་གྲུབ་འཇོག་ནས་ངེས་དགོས་ཀྱི་ཡོད་རེད་ཟེར་གི་རེད། ཅི་ཕན་གཟུགས་གཟུགས་ཞེས་པའི་ད་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དང་གཟུགས་སྐྱེ་བ་འཇིག་པ་བྱེད་པའི་ཁྱབ་པ་ལ་ཀུན་བརྟགས་པའི་ཀུན་བརྟགས་དེ་རང་ཉིད་ག་རེ་ཟེར། རང་ཉིད་གང་གིས་གྲུབ་པས་སྟོང་པ་ཟེར་རང་ཉིད་རང་གི་མཚན་ཉིད་གྲུབ་པས་སྟོང་པ་ཡོངས་གྲུབ་འཇོག་འདོད་པ་ཡིན་སོང་ཙང་ངོ་བོ་ལ་ཀུན་བརྟགས་པའི་དགོངས་འགྲེལ་དངོས་བསྟན་གྱི་ཀུན་བརྟགས་དེ་བྱེད། ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ཕྱི་ན་མི་འདུག་ཁྱབ་པ་ལ་ཀུན་བརྟགས་པའི་ཀུན་བརྟགས་དེ་བྱེད། ད་དེ་ལྟ་བུའི།